སློབ་ཚན་དང་པོ། ཞག་འཇའི་སྣང་བ། རྩོམ་པ་པོ་ཚེ་འབར། 1985ལོའི་ཟླ་9 པའི་ཚེས་23ཉིན་ཞོགས་པའི་ཉི་རྩེ་ས་ལ་ཤར་བ་ན། ལྷ་རྩེ་ས་ཆའི་སྐྱེ་བོ་ཕོ་མོ་རྒན་གཞོན་ཐམས་ཅད་ཀྱིས་ལུས་ལ་མཛེས་པའི་གོས་གྱོན་ཞིང་། གདོང་ལ་དགའ་བའི་འཛུམ་མདངས་རྒྱས་བཞིན་མགར་བ་རྡོ་རྗེ་ཚང་གི་ཕྱོགས་སུ་འགྲོ་བཞིན་འདུག། དེ་རིང་ནི་ང་ཚོའི་དགའ་ཞིང་གུས་པའི་ཨུ་ཡོན་ཀྲང་གཞོན་པ་ཀུན་གཟིགས་པཎ་ཆེན་ཆོས་ཀྱི་རྒྱལ་མཚན་མཆོག་ལྷ་རྩེ་རྫོང་གི་ཞིང་ཕྱུགས་ལས་ཀྱི་ཐོན་སྐྱེད་དང་། རིག་གནས་སློབ་གསོའི་བྱ་བར་སྤྱན་འབེབས་གནང་བར་ཕེབས་ནས། འདི་གའི་མགར་བ་རྡོ་རྗེ་ཚང་ལ་སྐུ་དངོས་སུ་འཚམས་འདྲིར་ཕེབས་པའི་ཉིན་མོ་ཡིན། བཀྲ་ཤིས་པའི་ཉི་མ་དེ་རིང་ལ། ནམ་མཁའ་ནི་སྔོ་ཞིང་དྭངས་ལ། ཉི་འོད་ནི་དྲོ་ཞིང་འཇམ། བསང་གི་དུ་བ་དགུང་དུ་འཕྱུར་བ་དང་། སྤོས་ཀྱི་དྲི་ངད་གང་སར་འཐུལ་འདུག། རིན་པོ་ཆེའི་ཞལ་གྱི་དཀྱིལ་འཁོར་མཇལ་བའི་ཆེད་དུ། མི་མང་པོ་ཕྱོགས་བཞི་མཚམས་བརྒྱད་ནས་གཅིག་རྗེས་གཉིས་མཐུད་ཀྱིས་འོངས་ཏེ། མགར་བ་རྡོ་རྗེ་ཚང་གི་སྒོ་རའི་མཐའ་འཁོར་དུ་འདུས་པ་དང་། རིམ་གྱིས་ཇེ་མང་ནས་ཇེ་མང་དུ་སོང་སྟེ། མགར་བ་རྡོ་རྗེ་ཚང་གི་སྒོ་ཁ་ནས་སྡེ་འདབས་བར་གྱི་ལམ་ཁ་དང་ཞིང་ཁར་མི་ཚོགས་ཀྱིས་གང་སོང་། མི་རེ་རེའི་སེམས་ལ་དད་པ་དང་གུས་པ། དགའ་བ་དང་རེ་བ་ཆེན་པོ་བཅངས་ཤིང་། ལག་ཏུ་ཁ་བཏགས་དང་བདུག་སྤོས་བཟུང་ནས་གྲག་འགུལ་མེད་པར་མདུན་ཕྱོགས་ཀྱི་ལམ་སྣེར་ཅེ་རེར་བལྟས་འདུག། ད་ནི་ཁོང་ཚོས་ཡུན་རིང་རེ་སྨོན་བྱས་པའི་དུས་ཚོད་དེ་སླེབས་ལ་ཉེ་བས། ཁོ་ཚོའི་སེམས་པ་ནི་ཅི་འདྲའི་དགའ་ཞིང་སྤྲོ་བ་དང་ཅི་འདྲའི་བདེ་ཞིང་སྐྱིད་པ་ཞིག་རེད་ཨང་། གློ་བུར་དུ་རླངས་འཁོར་གྱི་དུང་བརྡ་ཞིག་གསལ་ལྷང་ངེར་གྲགས་ཤིང་། དེ་དང་མཉམ་དུ་མི་ཚང་མས་ཁྲ་ཆུང་མིག་གིས་ཡུན་རིང་ལྟ་སའི་གཞུང་ལམ་ནས། འཇེབ་འཁོར་བརྒྱད་དགུ་ཙམ་མགར་བ་རྡོ་རྗེ་ཚང་གི་ཕྱོགས་སུ་བྱ་འཕུར་བ་ལྟར་བརྒྱུགས་ནས་འོང་། དེ་མ་ཐག་ཏུ་མི་ཚོགས་ནི་རླུང་གིས་བསྐྱོད་པའི་རྦ་རླབས་བཞིན་ལང་ལོང་དུ་གཡོ་ཞིང་འགུལ་བ་དང་། འཚང་ཁ་ཤིག་ཤིག་གིས་འཇེབ་འཁོར་གྱི་ཕྱོགས་སུ་ཕྱོགས་སོང་། ཧྥུན་ཐེན་རྟགས་ཅན་གྱི་འཇེབ་འཁོར་མདོག་སེར་སྐྱ་ཅན་དེའི་སྒོ་ཕྱེས་པ་ན། མི་རྣམས་ཀྱིས་ཁ་ནས་གསོལ་འདེབས་དང་དགའ་འབོད་བྱེད་བཞིན་ཁ་བཏགས་ཁ་འབབ་པ་ལྟར་འཇེབ་འཁོར་གྱི་ཐོག་ཏུ་འཕངས། ཀུན་གཟིགས་པཎ་ཆེན་ཆོས་ཀྱི་རྒྱལ་མཚན་མཆོག་འཇེབ་འཁོར་དེ་ལས་མར་ཕེབས་བྱུང་། ཁོང་གི་སྐུ་ལ་ཐེར་མ་རྒྱ་སྨུག་གི་ན་བཟའ་གསོལ་ཞིང་། ཞབས་ཕྱག་འཇུ་རྟ་ཡུ་རིང་ཞིག་བསྣམས་འདུག། སྐུ་སྟོབས་ཆེ་ཞིང་བརྗིད་ཉམས་ལྡན་པ་དང་། བརྟན་ཞིང་བརླིང་བའི་ངང་ནས་འཇེབ་འཁོར་གྱི་གམ་དུ་བཞེངས་ཏེ་མཇལ་བསུར་འོང་བའི་མི་ཡོངས་ལ་གཟིགས། མི་རེ་རེའི་མིག་མཐར་དགའ་བའི་མཆིལ་མས་གང་བཞིན་རིན་པོ་ཆེའི་ཞལ་གྱི་དཀྱིལ་འཁོར་ལ་མཇལ་ཁ་བྱས། ཁོང་གི་ཞལ་རས་འཛུམ་མདངས་བཀྲ་ཞིང་བྱམས་བརྩེ་ལྡན་པ་དང་། བརྟན་ཞིང་བརླིང་བའི་གོམ་སྟབས་རེ་རེ་སྤོས་ནས་དལ་བ་དལ་བུར་མི་ཚོགས་ཀྱི་ཁྲོད་དུ་ཕེབས་ཤིང་། ཤུགས་དང་ལྡན་པའི་ཕྱག་གཡས་མཐོན་པོར་བསྒྲེངས་ནས་མི་རྣམས་ལ་ཕྱག་བརྡ་གནང་། སྐབས་དེར་ས་དེ་གར་ཧ་ལས་ཤིང་ཧང་སངས་པ་དང་། མགོ་སྒུར་ལྕེ་སྣུར་གྱི་ངང་ནས་བསྒུགས་འདུག་པའི་མགར་བ་རྡོ་རྗེས་འཚབ་འཚུབ་ཀྱིས་པཎ་ཆེན་རིན་པོ་ཆེའི་སྐུ་མདུན་དུ་སོང་ནས། མཇལ་དར་མགོ་ཡི་གོང་དུ་བཏེགས་ཏེ་ཕུལ། རིན་པོ་ཆེས་མགར་བ་རྡོ་རྗེས་ཕུལ་བའི་མཇལ་དར་དེ་ཁོའི་མགུལ་བར་བསྒྲོན་པ་ན། མགར་བ་རྡོ་རྗེས་གོམ་པ་འགའ་ཙམ་ཕྱིར་བཀྱེད་དེ་རིན་པོ་ཆེ་ལ་ཕྱག་འཚལ་གྲབས་བྱས། དུས་དེར་རིན་པོ་ཆེ་མྱུར་དུ་གོམ་སྟབས་ཆེན་པོས་མདུན་དུ་ཕེབས་ཏེ། མགར་བ་རྡོ་རྗེའི་མགོ་ལ་ཕྱག་དབང་ཞིག་གནང་བ་དང་མཉམ་དུ་ཁོ་བསྐྱོར་ནས་ཡར་ལངས་དུ་བཅུག་པར་མ་ཟད། ད་དུང་ཕྱག་ཟུང་གིས་མགར་བ་རྡོ་རྗེའི་ལག་པར་དམ་པོར་འཇུས་པ་དང་། བྱམས་བརྩེ་ལྡན་པའི་སྤྱན་རས་ཀྱིས་མགར་བ་རྡོ་རྗེའི་གདོང་ལ་གཟིགས་ནས། ཕྱག་འཚལ་དགོས་པ་མ་རེད། ང་ཚོ་ཚང་མ་འདྲ་མཉམ་རེད། ཅེས་གསུངས་པ་དང་། ཡུད་ཙམ་ལ་ཕྱག་ཟུང་གིས་མགར་བ་རྡོ་རྗེའི་ལག་པར་འཇུས་ཏེ། མཐའ་སྐོར་གྱི་མི་རེ་རེའི་གདོང་ལ་གཟིགས་ཤིང་། ཁོང་གི་ཞལ་རས་ནི་གཟབ་ནན་དང་བག་ཕེབས་པ་དང་བྱམས་བརྩེ་ལྡན་པ་ཞིག་རེད། དུས་དེར་མིག་ཟུང་སྟོང་ཕྲག་མང་པོས་ཡ་མཚན་པ་དང་ཧ་ལས་པའི་ངང་ནས་རིན་པོ་ཆེའི་ཕྱག་ཟུང་དམ་པོར་འཇུས་པའི་མགར་བ་རྡོ་རྗེའི་ལག་པར་བལྟས་འདུག། འདི་ནི་ཅི་འདྲའི་བློ་ཡུལ་ལས་འདས་པའི་དོན་དག་ཅིག་དང་། ཅི་འདྲའི་རྟོགས་དཀའ་བའི་དོན་དག་ཞིག་རེད་ཨང་། དེར་ཡོད་ཀྱི་མི་རེ་རེའི་སེམས་སུ་ཐེ་ཚོམ་དང་དོགས་པའི་མདུད་པ་འགྲོལ་བར་དཀའ་བ་རེ་ཐེབས་སོང་། རིན་པོ་ཆེ་མཆོག་གིས་སླར་ཡང་མཇལ་ཁ་ཞུ་བར་འོངས་པའི་མི་ཡོངས་ལ་གཟིགས་ཀྱང་གཟིགས་པའི་རྗེས་སུ། མགར་བ་རྡོ་རྗེའི་ལག་པར་དམ་པོར་འཇུས་པའི་ཕྱག་ཟུང་གིས་ཤུགས་ཀྱིས་དཀྲུག་དཀྲུག་ལན་འགའ་གནང་། དེ་ནི་ཁོང་གིས་དོན་གལ་ཆེན་ཞིག་ལ་དགོངས་པ་བཞེས་པའི་རྗེས་སུ་རྦད་དེ་ཐག་གཅོད་གནང་བ་དང་འདྲ་ཞིང་། ད་ནས་བཟུང་སྟེ་དེ་ལྟར་བྱེད་ཀྱི་དམ་བཅས་པ་དང་ཡང་འདྲའོ། དེ་ནས་ཁོང་མགར་བ་རྡོ་རྗེ་དང་དཔུང་བ་མཉམ་གཤིབ་ཀྱིས་ཁང་བའི་ནང་དུ་ཕེབས། མགར་བ་རྡོ་རྗེ་ནི་མིང་གྲགས་ཆེ་བའི་ལག་ཤེས་པ་ཞིག་ཡིན། བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་ཇུས་ལག་བསྟར་བྱས་པ་ནས་བཟུང་སྟེ། མགར་བ་རྡོ་རྗེ་ཕ་བུ་གཉིས་ཀྱིས་འཚོ་བའི་ཡོ་བྱད་དང་ཞིང་ཕྱུགས་ལས་ཐོན་སྐྱེད་ཀྱི་ལག་ཆ་བཟོས་ནས་བཙོངས་པས། ཁོའི་ཁྱིམ་གྱི་འཚོ་བའི་ཆ་རྐྱེན་ཇེ་བཟང་དུ་སོང་སྟེ། ས་ཆ་འདིའི་ཕྱུག་འགྱུར་གྱི་མིག་དཔེར་གྱུར། མགར་བ་རྡོ་རྗེས་བཟོས་པའི་ཡོ་བྱད་ལ་ཉེ་འཁོར་གྱི་མང་ཚོགས་ཀྱིས་དགའ་བསུ་ཆེན་པོ་བྱེད་ལ། ས་ཆ་གཞན་དུ་ཡང་སྐད་གྲགས་ཧ་ཅང་ཆེ། པཎ་ཆེན་རིན་པོ་ཆེས་གནས་ཚུལ་དེ་གསན་མ་ཐག་ཏུ། སྐུ་དངོས་སུ་མགར་བ་རྡོ་རྗེའི་ཁྱིམ་དུ་འཚམས་འདྲིར་ཕེབས་རྒྱུའི་ཐག་གཅོད་གནང་བ་རེད། འོན་ཀྱང་ས་འདིའི་མིས་མགར་བ་ནི་རིགས་རུས་དམན་པའམ་ངན་པར་བརྩིས་ཏེ་མཐོང་ཆུང་དང་དམའ་འབེབས་བྱེད་པར་མ་ཟད། ཐ་ན་མགར་བའི་ཁྱིམ་དུ་མི་འགྲོ་ལ། མགར་བའི་ཟས་ཀྱང་མི་ཟ་བ་རེད། ཡིན་ནའང་། ད་ལྟ་པཎ་ཆེན་རིན་པོ་ཆེ་མཆོག་སྐུ་དངོས་སུ་མགར་བའི་ཁྱིམ་དུ་འཚམས་འདྲིར་ཕེབས་པར་མ་ཟད། ད་དུང་མགར་བར་ཕྱག་འཚལ་དུ་མ་བཅུག་པ་དང་། མགར་བ་ལ་ཕྱག་འཇུ་ནན་མོ་གནང་བས། ཁོ་ཚོ་ཧ་ལས་ཤིང་ཧང་སངས་པར་མི་འགྱུར་བ་ག་ལ་སྲིད། མགར་བ་རྡོ་རྗེ་ཚང་གི་ཁང་བ་ནི་གསར་དུ་ཕུབ་པ་ཞིག་ཡིན་ཞིང་། རྡོ་ལུག་ཤག་དང་ཐབ་ཚང་། གཉེར་ཚང་། བཟོ་ཁང་ལ་སོགས་ཁང་མིག་མང་པོ་ཡོད། པཎ་ཆེན་རིན་པོ་ཆེ་མགར་བ་རྡོ་རྗེ་དང་ས་གདན་གཅིག་གི་ཐོག་ཏུ་བཞུགས་ཤིང་། གསོལ་ཇ་བཞེས་བཞིན་ཐུགས་ཤིན་ཏུ་མཉེས་ཤིང་གཤིན་པའི་སྒོ་ནས་རྡོ་རྗེའི་ཁྱིམ་གྱི་གནས་ཚུལ་དང་ལག་ཤེས་ལ་བརྟེན་ནས་དབུལ་སྐྱིད་ཕྱུག་འགྱུར་བྱས་པའི་གནས་ཚུལ་ལ་ཞིབ་ཏུ་གསན། དང་ཐོག་མགར་བ་རྡོ་རྗེའི་ཡིད་དགའ་བའི་སྣང་བའམ་བག་འཁུམས་ནས་སྐད་ཆ་ལྷུག་པོར་བཤད་མ་ཐུབ་པ་ལ། རིན་པོ་ཆེས་ཕྱག་གིས་རྡོ་རྗེའི་ཕྲག་པར་རྡེབ་བཞིན་དུ། ཁྱོད་ཀྱིས་གུས་བཀུར་ཞེ་དྲག་བྱེད་དགོས་མི་འདུག་དུས་རབས་འགྱུར་ཟིན་པ་རེད། ཁྱོད་ནི་བཟོ་པ་དང་། ང་ནི་ལས་བྱེད་པ་རེད། ང་ཚོ་ཚང་མ་འདྲ་མཉམ་ཡིན་པས། མཆོག་དམན་གྱི་དབྱེ་བ་གཏན་ནས་ཡོད་པ་མ་རེད། ཅེས་གསུངས་པ་དང་། ཁོང་གིས་དེ་སྐད་གསུངས་དུས་སུ་སྤྱན་རས་ལས་བྱམས་དང་བརྩེ་བའི་འོད་མདངས་འཚེར་ནའང་། ཞལ་རས་ཀྱི་རྣམ་འགྱུར་ནི་ཧ་ཅང་གཟབ་ནན་ཡིན། འདི་ནི་ཁོང་གིས་མགར་བ་རྡོ་རྗེ་ལ་གསུངས་པ་ཡིན་ལ། དེར་ཡོད་པའི་མི་ཐམས་ཅད་ལ་གསུངས་པའང་རེད། ཁོང་གིས་མི་རྣམས་ཀྱི་ཕྱུག་འགྱུར་གྱི་བློ་སྒོ་འབྱེད་པའི་ཆེད་དུ། རྗེ་ཞིང་པས་ལག་གཡས་ཀྱིས་སོ་ནམ་ལས་ཀ་དམ་འཛིན་བྱེད་པ་དང་། ལག་གཡས་ཀྱིས་ཞོར་ལས་གཉེར་ནས་ཕྱུག་པོར་གྱུར་པའི་གནས་ཚུལ་དང་ཉམས་མྱོང་ངོ་སྤྲོད་གནང་། ཁོང་གིས་ཚང་མར་གཟིགས་ཏེ། ཞིང་ལས་ཁོ་ནར་མགོ་འཁོར་ནས་བསྡད་ན། ནམ་ཡང་ཕྱུག་པོར་འགྱུར་མི་སྲིད། ཅེས་གསུངས་ནས་མི་རྣམས་ཀྱི་བློ་སྒོ་ཕྱེས་པ་རེད། པཎ་ཆེན་རིན་པོ་ཆེ་མགར་བ་རྡོ་རྗེ་ཚང་གི་ཁང་མིག་རེ་རེའི་ནང་དུ་ཕེབས་ཏེ་སྤྱན་འབེབས་གནང་། ཁོང་གིས་འབྲུའི་དོ་བརྩིགས་པ་ལ་ཕྱག་གིས་རེག་ཅིང་། བང་བའི་ནང་དུ་ཕྱུར་བུར་གཏམས་པའི་འབྲུ་ལན་གསུམ་ཕྱར་ནས་ཕུལ་གཏོར་གནང་བ་དང་། ཞིང་པར་ལོ་ལེགས་བྱུང་བ་གཟིགས་ནས། ཐུགས་དགྱེས་པའི་ངང་ནས་དབུ་ལྕོག་ལྕོག་དང་ཞལ་འཛུམ་འཛུམ་གནང་། ཁོང་གིས་ཐུགས་ཞིབ་མོས་མགར་བ་རྡོ་རྗེས་བཟོས་པའི་གྲི་དང་། ཟོར་བ། སྐྱོགས། ཐོང་ལྕགས་སོགས་ཡོ་བྱད་དང་ལག་ཆ་ལ་སྤྱན་གཟིགས་གནང་ཞིང་། རྡོ་རྗེའི་ལག་ཤེས་ལ་བརྟེན་ནས་ཕྱུག་འགྱུར་བྱེད་ཕོད་པའི་སྙིང་སྟོབས་ལ་བསྟོད་པ་དང་། ཁོའི་ཕུལ་དུ་བྱུང་བའི་ལག་རྩལ་ལ་གདེང་འཇོག་ཚད་མཐོན་པོ་གནང་བར་མ་ཟད། ད་དུང་མགར་བ་རྡོ་རྗེ་ལ་བོད་ཀྱི་སྲོལ་རྒྱུན་ལག་རྩལ་བཟང་པོ་འདི་བོད་ལ་ཁྲིད་ནས་མི་ཉམས་གོང་འཕེལ་གཏོང་དགོས་ཞེས་བཀའ་སློབ་ནན་མོ་མཛད། རྗེས་སུ་པཎ་ཆེན་རིན་པོ་ཆེ་མཆོག་གིས་མགར་བ་རྡོ་རྗེ་ཚང་གི་ཁྱིམ་མི་ཡོངས་དང་མཉམ་དུ་དྲན་རྟེན་འདྲ་པར་བསྐྱོན་པ་དང་། རྡོ་རྗེའི་ཁྱིམ་ཚང་སྔར་ལས་ཕྱུག་པོར་འགྱུར་བའི་ཐུགས་སྨོན་ཡང་མཛད། དེ་ཡི་ཚེ་ན་མགར་བ་རྡོ་རྗེའི་ཁྱིམ་མི་ཚང་མས་སེམས་དགའ་བས་རབ་ཏུ་མོས་པ་དང་། བཀྲ་ཤིས་པའི་ཉིན་མོ་འདི་ལ་བསོད་ནམས་བསགས་པའི་སྡོང་བོར་འབྲས་བུ་སྨིན་པ་སྟེ། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཞལ་གྱི་དཀྱིལ་འཁོར་ལ་མཇལ་བའི་སྐལ་བ་ཐོབ་སོང་། གསུང་ཐོས་པའི་སྐལ་བ་ཐོབ་སོང་། ཨ་ལ་ལ། འདི་ནི་རྨི་ལམ་ཡིན་ནམ་མངོན་སུམ་ཡིན་སྙམ་པ་དང་། ཚང་མའི་ཡིད་ལ་དཔལ་དང་གཟི་བརྗིད། བྱིན་རླབས་དཔག་མེད་ཐོབ་པའི་དགའ་བ་དང་སྤྲོ་བ་བརྗོད་ཀྱིས་མི་ལང་བས་ཁེངས། ལྷག་པར་དུ་པཎ་ཆེན་རིན་པོ་ཆེའི་བཀའ་སློབ་མགར་བ་རྡོ་རྗེའི་སེམས་སུ་རྡོ་ལ་རི་མོ་བརྐོས་པ་ལྟར་བཅངས་པ་དང་། ཏང་གི་འགོ་ཁྲིད་འོག་ཏུ་རང་གི་ལག་རྩལ་ལ་བརྟེན་ནས་དཀའ་སྤྱད་འབད་བརྩོན་གྱིས་མི་དམངས་ལ་ཕན་ཐོགས་པའི་བྱ་བ་མུ་མཐུད་དུ་བསྒྲུབ་རྒྱུའི་དམ་བཅའ་སྙིང་ཁོང་རུས་པའི་གཏིང་དུ་བཀོད། ཀུན་གཟིགས་པཎ་ཆེན་ཆོས་ཀྱི་རྒྱལ་མཚན་མཆོག་གི་སྐུ་ཚེ་གང་བོའི་རླབས་ཆེན་གྱི་མཛད་རྗེས་ལས། དོན་འདི་ནི་ཆུང་ཞིང་ཆུང་བ་ཞིག་ཡིན་མོད། འོན་ཀྱང་དོན་ཆུང་ཆུང་འདི་ལས་ཁོང་གི་འབྲོག་སྡེ་ཞི་བདེའི་མཛད་སྤྱོད་བཟང་པོ་དང་། ངལ་རྩོལ་མི་དམངས་ལ་ཐུགས་ཁུར་ཟབ་བཞེས་གནང་བའི་བྱམས་སེམས་བླ་ན་མེད་པ་མཐོང་ཐུབ། ཁོང་གི་སྐུ་ཚེ་གང་བོར་བོད་གངས་ཅན་གྱི་ཡུལ་འདི་མཐུན་སྒྲིལ་དང་ཕྱུག་པོ། ཤེས་རིག་དར་བའི་ཡུལ་ཞིག་ཏུ་འཛུགས་སྐྲུན་བྱས་པ་དང་། བོད་མི་རིགས་འདི་ཉིད་དར་རྒྱས་འབྱུང་བའི་ཆེད་དུ་སྐུ་ངལ་ལ་མ་འཛེམས་པར་ཉིན་མཚན་ལྟོས་མེད་དུ་ཕྱག་ལས་གནང་བ་དང་ཐུགས་ཁུར་གྱིས་མ་ཆད་པ་མེད་པར་གནང་བ་དེ། ཁ་བ་རི་བའི་ལྗོངས་ཀྱི་མི་དམངས་ཀྱི་སྙིང་དབུས་སུ་ཇི་སྲིད་བར་དུ་གནས་ངེས་ཡིན་ནོ། ཀློག་པ་དང་འབྲི་བ། ས་པ་བཏགས་སྤ་ཡ་བཏགས་སྐྱ་ན་བཞག་སྐྱན། འ་འབ་འབྲི་ངེ་འབེ་བ་ས་བཞག་འབེབས། སྐྱན་འབེབས། སྐྱན་འབེབས། བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་མ་ས་བཞག་སྐྱོམ། པ། སྐྱོམ་པ། སྐྱོམ་པ། ཞ་ན་རོ་ཞོ་ག་ས་བཞག་ཞོག་ཞོག་ཞ་བ་ས་བཞག་ཞབས། ཕ་ཡ་བཏགས་ཕྱ་ག་ས་བཞག་ཕྱག་ཞབས་ཕྱག་ཞབས་ཕྱག་འ་འཇ་ཞབས་ཀྱུ་འཇུ་ར་བཞག་འཇུར། ར་ཏ་བཏགས་རྟ། འཇུར་རྟ། འཇུར་རྟ། མ་འཇ་ལ་བཞག་མཇལ། ད་ར་བཞག་དར། མཇལ་དར། མཇལ་དར། བ་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་བཞག་སྒྲོན། པ། སྒྲོན་པ། སྒྲོན་པ། ས་པ་བཏགས་སྤ་ཡ་བཏགས་སྐྱ་ན་བཞག་སྐྱན། ར་ས་བཞག་རས། སྐྱན་རས། སྐྱན་རས། བ་ར་ན་བཏགས་བརྣ་ང་ས་བཞག་བརྣངས། པ། བརྣངས་པ། བརྣངས་པ། བ་ག་བཞག་བག་འ་ཁ་ཞབས་ཀྱུ་འཁུ་མ་བཞག་འཁུམས། བག་འཁུམས། བག་འཁུམས། བ་ང་བཞག་བང་། བ། བང་བ། བང་བ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ར་བཞག་བྱུར། བ་ཞབས་ཀྱུ་བུ་ར་བཞག་བུར། ག་ཏ་མ་ས་བཞག་གཏམ། པ། བྱུར་བུར་གཏམ་པ། བྱུར་བུར་གཏམ་པ། ཏ་ན་རོ་ཏོ། བ་ན་རོ་བོ། ཏོ་བོ། ཏོ་བོ། འ་ཚ་ང་བཞག་འཚང་། ཁ། ཤ་གི་གུ་ཤི་ག་བཞག་བཤིག་ཤ་གི་གུ་ཤི་ག་བཞག་བཤིག་འཚང་ཁ་ཤིག་ཤིག་འཚང་ཁ་ཤིག་ཤིག་ཏ་དཔ་ཞབས་ཀྱུ་དཔུ་ང་བཞག་དཔུང་། བ། མ་ཉ་མ་བཞག་མཉམ། ག་ཞ་གི་གུ་གཞི་བ་བཞག་གཞིབ། དཔུང་བ་མཉམ་གཞིབ། དཔུང་བ་མཉམ་གཞིབ། འ་ག་ར་བཏགས་འགྲ་ན་རོ་འགྲོ་ག་བཞག་འགྲོགས། བ་བད་འབྲི་ངེ་བདེ། ག་ཞ་གི་གུ་གཞི་བ་བཞག་གཞིབ། བ་བད་འབྲི་ངེ་བདེ། འགྲོགས་བདེ་གཞིབ་བདེ། འགྲོགས་བདེ་གཞིབ་བདེ། ཉ་གི་གུ་ཉི་ན་བཞག་ཉིན། མ་ཚ་ན་བཞག་མཚན། ལ་ད་བཏགས་ལྟ་ན་རོ་ལྟོ་ས་བཞག་ལྟོས། མ་འབྲི་ངེ་མེ་ད་བཞག་མེད། ཉིན་མཚན་ལྟོས་མེད། ཉིན་མཚན་ལྟོས་མེད། བ་ར་ཇ་བཏགས་བརྗ་ན་རོ་བརྗོ་ད་བཞག་བརྗོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་བཞག་ཀྱིས། མ་གི་གུ་མི། ལ་ང་བཞག་ལང་། བརྗོད་ཀྱིས་མི་ལང་། བརྗོད་ཀྱིས་མི་ལང་།